རྣམ་པ་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་པ་སངས་དབྱངས་སྐྱིད་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་ཉིན་མོ། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་འབངས་ཡོངས་ལ་བདེ་སྐྱིད་ཡོང་བའི་སྨོན་འདུན་དང་བཅས། དེ་རིང་གི་ཀུན་གླེང་ནང་ལོ་གསར་པར་འཚམས་འདྲིའི་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡིན། འབྲས་དཀར་གྱི་བཤད་པ་ནི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ཆ་ཤས་ཤིག་ཡིན་པ་དང་། གཙོ་བོ་བོད་ཀྱི་ལོ་གསར་ཚེས་1་གི་ཉིན་འབྲས་དཀར་ནས་ཁྱིམ་ཚང་རེ་རེའི་མདུན་དུ་བཀྲ་ཤིས་རྟེན་འབྲེལ་གྱི་ཤིས་བརྗོད་འཁྲབ་སྟོན་ཞུ་གི་ཡོད་པས། དེ་ནི་རྟེན་འབྲེལ་གྱི་མཚོན་རྟགས་གལ་ཆེ་ཞིག་ལ་བརྩི་སྲོལ་ཡོད་པ་རེད། སྔོན་ལ་སུད་སི་ནང་བཞུགས་པའི་བོད་པའི་གཞས་པ་གྲགས་ཅན་རྣམ་གླིང་བློ་ལྡན་ལགས་ནས་དེ་རིང་གི་ལོ་གསར་ཆེད་དུ་དམིགས་བསལ་གྱི་འབྲས་དཀར་འཁྲབ་སྟོན་གནང་བ་ཞིག་སྤྱན་འབུལ་ཞུ་གི་ཡིན། ལྷ་རྒྱལ་ལོ། ནང་ཚོད་མ་ནང་བོད་པ་ཚོ། གྲུབ་རྟགས་མ་ཚོད་རང་མི་ཚོ། ཆོལ་ཁ་མ་ཚོད་བོད་པ་ཚོ། རང་སྐད་མ་གཡུག་རང་མི་ཚོ། ཆོལ་ཁ་ཆོས་ལུགས་འཐེན་མཁན་དེ། ཡུལ་གྱི་བདག་དབང་འཇིག་པའི་རྟགས། གཡས་གཡོན་ཀུན་ནས་ཆུ་ཤོར་ན། ས་ལ་ཁམས་ཁྱིམ་གཏན་མི་ཤེས། ཕྱི་ལ་འགྲོ་རོགས་བཟང་ན་བདེ། ནང་ལ་སྡོད་རོགས་བཟང་ན་རྒྱལ། འཆམ་མཐུན་འོ་ཆུ་འདྲེས་དེ་ནི། དོན་ཆེན་འགྲུབ་པའི་རྩ་བ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ན་ཡོང་པའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ན་ཡོང་པའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞུ། ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་ཆད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་གཤོག་སྒྱུར་རེ་རེ་ལོན་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་ཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞུ། མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་འདྲེ་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་སྐུ་སུ་རུ་རུ། རྒྱ་དུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་ཆོག་ཚད། ཤོག་བྱ་ལག་པའི་ཆོག་ཚད་ཞུས་པའི་རྨི་ལམ་རྟགས་སུ། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ལ། བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་གསུངས་བྱུང་། ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་བྱུང་ན། ཐང་ཅིག་འདུག་པ་གངས་ཀྱི་ཐང་། ཐང་ཅིག་འདུག་པ་པདྨའི་ཐང་། པདྨའི་ཐང་གི་ཐང་གི་ན། བྲག་ཅིག་འདུག་པ་གངས་ཀྱི་བྲག་བྲག་ཅིག་འདུག་པ་རྡོ་རྗེའི་བྲག་རྡོ་རྗེའི་བྲག་གི་བྲག་དེ་ན། ཤིང་ཅིག་འདུག་པ་གངས་ཀྱི་ཤིང་། ཤིང་ཅིག་འདུག་པ་ཙན་དན་ཤིང་། ཙན་དན་ཤིང་གི་ཤིང་རྩེ་ན། བྱ་ཅིག་འདུག་པ་གངས་ཀྱི་བྱ། བྱ་ཅིག་འདུག་པ་གསེར་གྱི་བྱ། གསེར་བྱ་གཅིག་ལ་བྱ་ཚང་གཅིག་བྱ་ཚང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མེས་པོས་བདག་པ་དང་། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མི་འགྲོ་ལེགས་པ་དང་། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་བྱ་ལྷ་ས་བྱ། ལྷ་ས་རྒྱ་མཚོའི་དཀྱིལ་ལ་བྱ། བསམ་ཡས་མ་བྱ་བསམ་ཡས་བྱ། བསམ་ཡས་བྱེ་མའི་དཀྱིལ་ལ་བྱ། བོད་འབངས་བདེ་ལ་བཀོད་མཁན་རྒྱལ་བ་ཡིད་བཞིན་ནོར་བུ། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱི་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་རྩིས་ཀྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་ཐོག་རྒྱལ་པོའི་ཆ་ལུགས། པད་ཀོ་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བོད་པའི་ཆ་ལུགས། ཨོ་མ་ལ་ཨོག་ཚོམ་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱི་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་འབའ་དཀར་ལྷུན་གྲུབ་ཟེར་རོ། ཤིང་བཟོ་རྒྱལ་པོས་ཞོ་གཅིག་བརྒྱབ། དཀྲུག་པ་རྒྱལ་པོས་དཀྲུག་གཅིག་བརྒྱབ། ཚོན་མདོག་རྒྱལ་པོས་ཚོན་གཅིག་བརྫངས། ལ་ལ་ཚང་དུས་སྐས་འཛེག་ཡིན། ཐུར་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནགས་ལ་འགྲོ་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་ལྗིད་ཉག་ཅོ་ཡ་ཡིན། མི་ངན་བྱུང་ན་མནར་རྒྱུ་གཏོར་ཡིན། ལག་གཡོན་པས་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པས་ལ་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་རྐུབ་སྟེགས་ལ་གཏད་འཇགས་ཞུ་བ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ཧང་གོ་བུ་ལ་ཉོ་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་བུ་ལས་ལྷམ་དུས་ཐོས་སོང་། ལྷམ་དུས་ཐོས་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སུ་གཡང་ལ་འདྲིས། བཀྲ་ཤིས་ཡོང་བྱ་འོ་ཡ། འདི་ག་སུའུ་ཙི་ལན་ལ་བཞག་ནས་Voice of America བརྒྱུད་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། སྐྱིད་སྐྱིད་སོ་སོ། ལྷ་རྒྱལ་ལོ། བོད་རྒྱལ་ལོ། གོང་དུ་གཟིགས་པ་དེ་གཞས་པ་རྣམ་གླིང་བློ་ལྡན་ལགས་ནས་འདི་ག་རླུང་འཕྲིན་ཁང་གི་བཀའ་མངགས་བཞིན་འབྲས་དཀར་བཤད་པ་གནང་བ་ཞིག་རེད། བློ་ལྡན་ལགས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ག་ནང་བཞིན་ཉེ་ཆར་རང་སྤྱི་ཟླ་2་པའི་ཚེས་པ་2་ཀྱི་ཉིན་བློ་ལྡན་ལགས་ཀྱིས་རོལ་དབྱངས་ཚོགས་པ་སྤོ་རོགས་དཀར་པོའི་འོད་སྡེར་གསར་པ་སྙན་འཇེབས་དང་ལྡན་པ་ཞིག་བཏོན་གནང་ཡོད་པས། སྤོ་རོགས་དཀར་པོའི་འོད་སྡེར་བསྔགས་ཡུལ་གཤམ་གྱི་དྲ་རྒྱའི་ཁ་བྱང་གི་ཐོག་ལ་རྣམ་པ་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། བློ་ལྡན་ལགས་ཡང་བསྐྱར་ཐུགས་རྗེ་གནང་། ལོ་གསར་པ། བྱ་བ་གསར་པ། གནས་ཚུལ་གསར་པ། ང་ཚོ་རླུང་འཕྲིན་ཁང་ལ་ཡང་གནས་ཚུལ་གསར་པ་ཞིག་ཡོད་པ་ནི། ང་ཚོ་བོད་སྐད་སྡེ་ཚན་ལ་འགན་འཛིན་གསར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། བྱས་ཙང་དེ་རིང་ང་ཚོའི་ངོས་ལ་འགན་འཛིན་གྱི་ངོས་ནས་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ། ལོ་གསར་ལ་ཡང་ང་ཚོའི་གཟིགས་མཁན་རྣམ་པ་ཡོངས་ལ་ཡང་ལོ་གསར་འཚམས་འདྲི་ཞིག་གནང་རོགས་གནང་ཞུ་མཁན་ཀུན། ལགས་ལགས་སོ། ད་ང་ཚོ་ཨ་རིའི་རླུང་འཕྲིན་གསན་མཁན་དང་གཟིགས་མཁན་ཚང་མ། ཨ་ནི་དེ་བོད་སྐད་སྡེ་ཚན་ཁོངས་ནས་ང་ཚོ་ལས་བྱེད་ཚང་མའི་ཚབ་ཞུས་བྱས་ལོ་གསར་གྱི་ འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་མང་པོ་ཅིག་གིས་སྐུ་ངོ་ཐུགས་རྒྱུས་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་བྱས། ད་བཙན་བྱོལ་ནང་ཡིན་ན་མི་མང་པོ་ཅིག་ཐུགས་རྒྱུས་ཡོད་རེད། དེ་ཡིན་ནའི་ད་ང་ཚོའི་ལས་རིམ་འདི་ཚོ་དམིགས་སུ་བཀར་ནས་བོད་ནང་ལོགས་ཡིན་ཙང་། ད་བོད་ནང་ལོགས་ཀྱི་བོད་མི་ཚོའི་ཆེད་དུ་སྐུ་ངོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ལགས་སོ། ད་ང་བོད་པ་ཅིག་ནི་རེད། ཨ་ནི་ཆུང་དུས་ནས་ད་ང་མང་ཆེ་རྒྱ་གར་ནང་བཙན་བྱོལ་ལ་འཚར་ལོངས་བྱས་པ་རེད། ཨ་ནི་ལོ་ཆུང་ངའི་སྐབས་ནས་ང་བོད་སྤྱི་པའི་ལས་དོན་ཐོག་ལ་ད་འབྲེལ་བ་ཡོད་པ་ཅིག་ཡིན། བཙན་བྱོལ་བོད་གཞུང་དཔེར་ན་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཐོག་མར་དབུ་འཛུགས་གནང་པའི་སྐབས་ནས་ངས་ད་ཅིག་དྲུང་གཉེར་གྱི་ལས་ཀ་ཨིན་དྲུང་གི་ལས་ཀ་དེ་འདྲ་ཞིག་ཞུས་པ་ཡིན། འདི་མིན་པ་རིམ་པས་ངས་ཅིག་ཕྱི་འབྲེལ་ལས་ཁུངས་དང་། ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཀྱི་མཚན་འཁྱེར་བྱས་ལས་ཀ་བྱས་པ། ཨ་ནི་འདིའི་རྗེས་ལ་ཨ་ནི་ཡང་ལོ་མང་པོའི་རྗེས་ལ་འོས་འདེམས་བྱས་པའི་ད་དམིགས་བསལ་ཚོགས་ཆེན་ཐོག་ནས་འོས་འདེམས་བྱས་པའི་ཨ་ནི་བཀའ་ཤག་ནང་ལ་ངས་ལོ་ཁ་ཤས་ཞབས་ཞུས་པའི་ཁོའི་བཙན་བྱོལ་བོད་གཞུང་གི་ཐོག་ལ་ངས་ཞབས་ཞུས་པའི་སྙིང་བསྡུས་རུ་ཅིག་དེ་འདྲ་རུ་ཅིག་རེད། ལགས་སོ། སྐུ་ངོ་ཐོག་མར་ད་ཕྱག་ལས་དབུ་བཙུགས་དུས་སྔ་པོ་ཞེ་པོ་ཅིག་རེད་འདུག་ཨང་། སློབ་གྲྭ་ལ་ཕེབས་ཀྱི་ཕེབས་ཀྱི་སྐབས་དེའི་གི་ད་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་བྱས། ད་སློབ་གྲྭ་ཁོ་རང་མཚམས་བཞག་གནང་བྱས། དེའི་སྐབས་ཀྱི་ཡང་ལོ་རྒྱུས་དེ་ཚོ་བོད་པ་ཚོ་སྙན་པོ་ཡོང་གི་རེད་བསམ་གི། ཡང་དུས་ཚོད་ཏོག་ཙམ་འདུག་ད་དེ་བསྡུས་བསྡུས་ཞུས་པ་ཡིན་ན་1959་སྐུ་མདུན་རྒྱ་གར་ཐོག་མར་ཕེབས་དུས་མ་སུ་རི་ལ་ཨ་ནི་ཆུ་ནང་ནས་ཟླ་བ་ཁ་ཤས་རྗེས་ལ་ཨ་ནི་སློབ་གྲྭ་ཅིག་གསར་འཛུགས་གནང་བ་རེད། དེ་དུས་ཨ་ནི་དེའི་ནང་ལ་མང་ཆེ་ད་ཆིབས་ཞབས་ཁོངས་ལ་སླེབས་པ་ཅིག་སྐུ་སྲུང་དམག་མི། གྲབས་ཆས་དམག་མི། ཆུ་བཞི་སྒང་དྲུག་དུ་བ་ནས་དམག་མི། ཨ་ནི་ལྷ་སའི་པུ་ལི་སི་ཁ་ཤས། ཨ་ནི་ད་ག་ནང་བཞིན་ཞིག་གཞུང་ཞབས་དགུང་ལོ་ཆུང་བ་ཁ་ཤས། ཨ་ནི་ཡང་དུ་བ་ཁྲི་བྱང་བླ་བྲང་དང་གླིང་བླ་བྲང་དུ་བ་གི་ཞབས་ཞུ་མཁན་དགུང་ལོ་ཆུང་བ་འདི་འདྲ་བྱས་བྱས་སློབ་གྲྭ་ཞིག་བཙུགས་གནང་བ་རེད། དེའི་སྐབས་དེ་སློབ་གྲྭ་དེའི་དགེ་རྒན་ཁོངས་ལ་ངའི་པཱ་ལགས་ཕེབས་པ་རེད། ཨ་ནི་ང་ལོ་ཆུང་ཆུང་རེད་དེ། ང་དང་ཇོ་ལགས་ང་ཚོའི་ཞོར་ཞོར་ལ་ཡང་དུ་བ་མི་རྒན་པ་ཚོ་ཅིག་ཨིན་ཇི་ཡིན་ནའི་རེད། ཕྲན་བུ་ཕྲན་བུ་ང་ཚོ་སྔོན་ལ་སླེབས་ཡོད་ཙང་ཤེས་ཀྱི་ཡོད་ཙང་དགེ་རྒན་བྱས་བྱས་འདུག་བྱས་བྱས་མ་སུ་རི་ལ་ད་ཐོག་མར་ལོ་གཅིག་གཉིས་ཤིག་རིང་ལ་ངས་ང་སོ་སོ་སྤུ་གུ་ཡིན་དུས་བོད་ཡིག་འཛིན་གྲྭ་ཚུགས་དུས་འཛིན་གྲྭ་མཉམ་པོ་ཚོགས། ཨིན་ཇི་འཛིན་གྲྭ་ཚུགས་དུས་ངས་ཨིན་ཇི་ཀ་ད་ཀ་མི་རེ་དུ་ཚོད་བསླབ་བྱས་འདུག་བྱས་བྱས་ཐོག་མར་ང་འགོ་ཚུགས་པ་རེད་ནའོ། ལགས་སོ། སྐུ་ངོ་གིས་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། སྐུ་ངོ་སྔོན་མ་ད་ཨ་རི་ནང་ལ་ཡ་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་པའི་སྐབས་སུ་ད་གོང་ས་མཆོག་ཨ་རི་ནང་ལ་ཆིབས་བསྒྱུར་སྐབས་སུ་ཆིབས་བསྒྱུར་དང་པོའི་སྐབས་སུ་གི་ཆིབས་ཞབས་ཅིག་རེད་པ། སྐབས་དེ་དུས་ཀྱི་གནས་ཚུལ་ལ་ཡ་ཐུགས་དྲན་གསོ་ཅིག་གནང་བ་ཡིན་ན། ལགས་རེད། དེ་དུས་ད་དཔེ་མཚོན་དོན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ལགས་རེད། སྐུ་མདུན་ཨ་མི་རི་ཀ་ཆིབས་གནང་ཡ་འདི་ད་ཅིག་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་གནས་ཚུལ་གལ་ཆེ་ཅིག་ཕལ་ཆེར་བརྩི་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་སྐུ་མདུན་ཆིབས་གནང་ཡ་དེ་ལས་ཨ་རི་གཞུང་གིས་རྩ་བ་དགག་བྱ་ཡོད་མ་རེད་དེ། ཕེབས་ཡག་གི་ཅིག་དམིགས་བསལ་གྱི་དགའ་བསུ་རུ་འདི་ག་ཞུ་གི་ཡོད་མ་རེད། ཡིན་ནའི་དེ་སྔོན་ནས་ཅིག་སོག་པོ་དགེ་བཤེས་དབང་རྒྱལ་ཞུ་མཁན་དང་། ཨ་ནི་ཨ་མི་རི་ཀའི་ནང་ནང་པའི་སྐྱིད་སྡུག་རུ་དེ་འདྲས་དང་མཐོ་རིམ་སློབ་གྲྭ་ཁ་ཤས་ནས་མི་གདན་ཞུ་སྔ་ཕྱི་བར་གསུམ་ཕུལ་གྱི་ཡོད་རེད། ཨ་ནི་ཡིན་ནའི་ཁོ་ད་ཤུགས་ཐེབས་ཡག་ལ་ཨ་ནི་འདི་ང་དེ་ཡོད་པའི་སྐབས་དེ་ཅིག་གྲོས་ཚོགས་ཚོགས་མི་གཅིག་གཉིས་ཤིག་རེ་འདུན་བྱས། ད་ག་ནང་བཞིན་ཕོ་བྲང་དཀར་པོའི་ལས་བྱེད་གཅིག་གཉིས་ཤིག་བོད་པའི་ཐོག་དོ་སྣང་ཡོད། འདི་འདྲའི་འབོད་སྐུལ་མང་པོ་ཞུས་བྱས། ཨ་ནི་མཐའ་མ་སྐུ་མདུན་ཨ་མི་རི་ཀ་ཆིབས་གནང་ཐུབ་རེད། ཆིབས་གནང་ཐུབ་པ་དེ་སྤྱིར་བཏང་མི་ཨ་མི་རི་ཀའི་ནང་སྐུ་མདུན་མཚན་ཆེན་པོ་རེད་དེ། ད་དངོས་སུ་མཇལ་དུས་ཨ་ནི་དངོས་གནས་ཅིག་བོད་ཀྱི་རིག་གཞུང་ངོ་སྤྲོད། ཨ་ནི་སྐུ་མདུན་རང་གི་ཐུགས་གཤིས་དང་། ཨ་ནི་སྐུ་ཡོན་དེ་ཚོ་ད་ངོ་སྤྲོད་ཤུགས་ཆེན་པོ་བྱུང་བ་འདི་བོད་ཀྱི་གནད་དོན་ཐོག་ལ་ཁྱད་པར་ཆེན་པོ་ཆགས་རེད། ལགས་སོ། སྐུ་ངོ་ད་ཨ་རིའི་རླུང་འཕྲིན་ཁང་ཡིན་པས་ན་91་ལོ་ལ་ཡ་ཐོག་མར་གསར་འཛུགས་བྱས་པ་དེ་འདྲ་ཅིག་རེད། ཨ་རིའི་གཞུང་གིས། སྐབས་དེ་དུས་སྐུ་ངོ་ཡིན་ནའི་ལས་འདི་ན་འབྲེལ་བ་ཆེན་པོ་ཅིག་ཡོད་རེད་པ། རླུང་འཕྲིན་ཁང་གསར་འཛུགས་གནང་ཡ་དང་། ང་ཚོའི་རྗེས་ལ་ཡང་ད་ལོ་ཁ་ཤས་རྗེས་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསར་འཛུགས་གནང་ཡ་དེ་ཚོའི་ཐོག་ལ་ཡང་སྐུ་ངོ་འབྲེལ་བ་ཆེན་པོ་ཅིག་ཡོད་དུས། དེའི་སྐབས་ཀྱི་ད་ཨ་རིའི་གཞུང་གིས་རླུང་འཕྲིན་ཁང་འདི་ཉིད་གསར་འཛུགས་གནང་ཡག་དམིགས་ཡུལ་ལ་སོགས་པ་དང་། སྐུ་ངོ་རྣམ་པ་ཚོས་ཀྱི་ཕྱག་ལས་མང་པོ་ཞིག་གནང་ཡོད་དེ་ངོ་སྤྲོད་ཁྱུག་ཙམ། ལགས་རེད། ད་དེ་མདོར་བསྡུས་ཞུས་པ་ཡིན་ན། དེའི་སྐབས་དུ་བ་1987་ནས་88 89་དུ་བ་ང་ཚོ་གཙོ་བོ་བོད་ཀྱི་གནད་དོན་ཐོག་ལ་ཨ་རི་གཞུང་དང་གྲོས་ཚོགས་ཚོགས་མི་ཐུགས་སྣང་གནང་དགོས་འདུག་ཟེར་ཅིག་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་དུས་ང་ཚོ་གྲོས་ཚོགས་ཚོགས་མི་མང་པོ་མཇལ་གྱི་ཡོད་རེད། ཚོགས་མིའི་ལས་བྱེད་པ་མང་པོ་འབྲེལ་བ་ཡོད་རེད། ད་དེའི་ནང་ལས་བྱེད་ལོ་གཞོན་པ་དེ་འདྲས་དངོས་གནས་སེམས་ཁུར་ཆེན་པོ་བྱས། ཁ་ཤས་རྒྱ་གར་དང་བལ་ཡུལ་ཕྱིན་བྱས་བོད་པ་ཚོ་ཐུག་བྱས་དམིགས་བསལ་བརྩེ་བ་ཡོད་པ་དེ་འདྲ་རེད། ཁོང་ཚོ་ཁ་ཤས་ཀྱིས་ད་ཆབ་སྲིད་ཀྱི་གནད་དོན་ལབ་པའི་ཞོར་ལ་ཨ་རིའི་རྒྱང་སྲིང་ནང་ལ་བོད་སྐད་མི་འདུག་ཟེར་ལབ་དགོས་ཀྱི་འདུག་སློབ་གྲྭ་ཚོ་སློབ་སྦྱོང་གི་རོགས་རམ་དགོས་ཀྱི་འདུག་དེ་ཚོ་གང་ཚོད་ལབ་དགོས་རེད་ཟེར། ད་འཛམ་གླིང་གཞན་པས་སློང་བྱས་རེད་གོ་རེད། ང་ཚོས་འབད་རྩོལ་བྱེད་དགོས་རེད་ཟེར་བྱས་ཁོང་ཚོས་ རེ་སྐུལ་བཏོན་པ་རེད། ཨ་ནི་དམིགས་བསལ་ང་ཚོ་དེ་དུས་དེ་དོ་སྣང་བྱས་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་གནད་དོན་དེ་གལ་ཆེ། ད་ཡིན་ནའི་ལས་ཀའི་ཞོར་སུ་ཅིག་ལ་འགྲིག་གི་རེད། ང་ཚོ་གྲོས་ཆོད་ནང་ལ་དེ་འདྲའི་འཁོད་པ་ཞིག་འབད་རྩོལ་བྱེད་རོགས་བྱེད་ཟེར་དུས། རིམ་པས་རིམ་པས་ཅིག་ཨ་རིའི་རླུང་འཕྲིན་ཁང་ནང་བོད་སྐད་སྡེ་ཚན་བོད་སྐད་ཀྱི་རྒྱང་སྲིང་དགོས་ཀྱི་འདུག་ཟེར་ཡ་དེ་མིའི་གྲོས་ཚོགས་གྲོས་ཆོད་གཏན་འཁེལ་དུས། ཨ་ནི་གཞུང་གི་ལས་ཁུངས་དེ་ཚོས་འགུལ་སྐྱོད་བརྒྱབ་བྱས་འདུག་སེ་བྱས་བྱས་ང་ཚོ་ད་བོད་པ་ཚོ་ཁེ་ཕན་ཆེན་པོ་ཅིག་དང་ཨ་རི་གཞུང་དང་མི་མང་གསོལ་རས་ཆེན་པོ་ཅིག་རག་པ་རེད་བསམ་གྱི་འདུག། ལགས་སོ། ད་སྐུ་ངོས་སྔ་མོ་ཡིན་ན་ག་ས་ར་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་ཡོད་རེད། ད་དེ་ཚོ་ཚང་མའི་རྗེས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཨ་རིའི་ནང་ལོགས་ལ་སི་ཊེན་ཧྥོར་སློབ་གྲྭའི་ནང་ལོགས་ཕྱག་ལས་གནང་ཡོད་རེད། ད་དེའི་རྗེས་ལ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་ལོ་ཁ་ཤས་ཤིག་གནང་བ་རེད། ད་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཡ་ད་ང་ཚོའི་སོ་ཏི་ཕེ་ཝ་སོགས་ནས་མ་བྱུང་ནས་ང་ཚོའི་དབུ་ཁྲིད་ལ་ཡ་ཕེབས་རེད། བྱས་ཙང་ད་སྐུ་ངོས་ཀྱིས་ང་ཚོའི་རླུང་འཕྲིན་ཁང་འདིའི་ལས་དོན་བྱེད་ཕྱོགས་ཀྱི་གཞུང་གི་ད་སྒྲིག་གཞི་ཟེར་ནས་མི་འདུག་རྩ་འཛིན་ཟེར་ནས་མི་འདུག་དེ་ཚོ་གལ་ཆེ་ཤོས་དེ་ག་རེ་ག་རེ་རེད། ཨ་ནི་མ་འོངས་པ་ཕྱག་ལས་གནང་དུས་ག་རེའི་ཐོག་ལ་ཡ་ད་གཙོ་བོ་ཕེབས་དགོས་ཡོད་ན་དེ་ངོ་རེད། རེད། ད་དེ་ངས་ད་ལྟ་གོང་ཞུས་པའི་ནང་བཞིན་རེད། ཨ་རི་གཞུང་གིས་མི་ང་ཚོ་བོད་སྐད་ཀྱི་ཐོག་ལ་རྒྱང་སྲིང་བྱེད་ཡ་གོ་སྐབས་གནང་བ་དེ་དངོས་གནས་གསོལ་རས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་མི་མང་ལ་ཕན་ཐོགས་ཆེན་པོ་ཡོད་པ་ད་ཞུ་མི་དགོས་རེད་བ། ཨ་མི་རི་ཀའི་གཞུང་གི་རྒྱང་སྲིང་གི་ལས་ཁུངས་དེ་ཐོག་མར་བཙུགས་དུས་ད་ཕལ་ཆེར་ལོ་75 80་ཙམ་འགྲོ་གི་མེད་འགྲོ། བཙུགས་དུས་ནས་དམིགས་ཡུལ་གཙོ་བོ་དེ་དངོས་ཡོད་ཀྱི་གནས་ཚུལ་དེ་ད་འཛམ་བུ་གླིང་ལ་ཁྱབ་དགོས་ཀྱི་འདུག། འདི་དང་འབྲེལ་ནས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ངོ་སྤྲོད། ཨ་མི་རི་ཀའི་ད་རང་དབང་དང་དམངས་གཙོ་ལ་ཡིད་ཆེས་ཡོད་པའི་ལྟ་བ་དེ་ངོ་སྤྲོད་ཚུལ་ཅིག་དགོས་ཀྱི་འདུག། ཡིན་ནའི་ཐོག་མར་བཙུགས་དུས་ནས་འདི་ཨ་རི་གཞུང་གི་དྲིལ་བསྒྲགས། ཨ་རི་གཞུང་གི་བྱས་རྗེས། ཨ་རི་གཞུང་གི་ནུས་སྟོབས་དེ་ཚོ་སྟོན་ཡ་མ་རེད། དེ་ཚོ་སྟོན་ནི་ཨ་མི་རི་ཀ་ལ་ཕན་གྱི་མ་རེད། འཛམ་བུ་གླིང་ལ་ཕན་གྱི་མ་རེད། ང་ཚོས་ག་རེ་ཕན་པ་བྱེད་ཐུབ་ཀྱི་རེད་ཟེར་ན། དངོས་ཡོད་ཀྱི་གནས་ཚུལ་དེ་སྟོན་པ་ཡིན་ན་ཨ་ནི་མིའི་གནས་ཚུལ་ཤེས་རྟོགས་ཡོང་ཡ། ཨ་ནི་འཛམ་བུ་གླིང་ནང་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་འདི་གལ་ཆེན་པོ་རེད་ཟེར་བྱས། ཁོས་ད་འདི་ཨ་རི་གཞུང་གི་དེ་རླུང་འཕྲིན་ཁང་ལྟ་བ་དེ་འདྲས་བྱས་ཟིན་པ་རེད། སྤྱིར་བཏང་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ནང་ད་ཚང་མས་མཁྱེན་གྱི་རེད། གཏམ་བརྗོད་རང་དབང་དང་གསར་འགོད་པའི་རང་དབང་དེ་རྩ་ཆེན་པོ་རེད་བརྩི་ཡ། ཁོང་ཚོའི་ལྟ་བ་དེ་འདི་རེད། ཅིག་བསམ་ཚུལ་འདྲ་མི་འདྲ་བཤད་ན་ལམ་སང་སོ་སོ་སྐྱོན་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། བསམ་ཚུལ་འདྲ་མི་འདྲ་བཤད་ཀྱི་རེད་ཟེར་ནས་བདེན་པ་དང་དྲང་བདེན་གྱི་གནས་ཚུལ་དེ་མར་ག་ཚད་སྤེལ་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་འདི་ཕན་ཐོགས་ཆེ་ཡོད་རེད། འདི་གསུང་གི་འདུག། ཨ་ནི་ད་ལྟ་ང་དེ་གསར་པ་ལེན་འགྲོ་རེད་བ། ཨ་ནི་འགན་འཛིན་ཡིན་ནའི་ཡང་སྦྱོང་བརྡར་མང་པོ་འགྲོ་དགོས་ཀྱི་འདུག། ལས་བྱེད་ཀྱི་མཐུན་སྒྲིལ་སྐོར་རེད། དེ་གི་སྒྲིག་འཛུགས་ནང་ལས་ཀ་བྱེད་ཕྱོགས་སྐོར་རེད། ཡིན་ནའི་མངགས་བྱ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ག་སོ་རེད། ཁོང་ཚོས་དབྱིན་ཇིའི་ཚིག་ནང་ལ་ཕ་ཡར་ཝོལ་ཟེར་བྱས་མེའི་རྩིག་པ་ཟེར་ཡ་ཅིག་ཡོད་རེད། རྩིག་པ་དེ་བརྒལ་རྒྱུ་ཡོད་མ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། མངགས་བྱ་གལ་ཆེ་ཤོས་དེ་ང་ཚོས་གསར་འགྱུར་ལས་རིམ་ག་རེ་བཟོས་པ་ཡིན་ནའི་ཨ་མི་རི་ཀའི་གཞུང་གི་ལས་བྱེད་ཆེ་ཆུང་ག་འདྲས་ཅིག་གིས་ཐེ་བྱུས་བྱས་བྱས་རིང་རུ་བཏང་དགོས་རེད། ཐུང་རུ་བཏང་དགོས་རེད། ཕར་སྐྱོག་དགོས་རེད། ཚུར་སྐྱོག་དགོས་རེད་ལབ་ན། ལམ་སང་འདི་ཁས་ལེན་བྱེད་རྒྱུ་ཡོད་མ་རེད། དགག་བྱ་ཆེ་ཤོས་འདི་རེད། ཕྱི་རྒྱལ་རྒྱལ་ཁབ་ནས་ལ་འདྲ་མི་འདྲ་བཤད་པ་ཡིན་ན་གཅིག་བྱས་ན་བསམ་འཆར་ག་རེ་བཏང་འདུག་ཉན་ཆོག་གི་རེད། འདི་ཚིག་བསམ་བཏང་ཆོག་གི་རེད། ཡིན་ནའི་ཨ་མི་རི་ཀའི་ནང་ཁུལ་གཞུང་གི་ལས་བྱེད་ཅིག་གིས་བཀོད་པ་བཏང་ག་ཡོད་ན་ཡིན་གཅིག་མིན་གཅིག་གསར་འགོད་པའི་ས་དེ་ཟིན་བྱས་གནས་ཚུལ་དེ་དྲང་བདེན་གནས་ཐུབ་པ་ཅིག་དགོས་རེད། ཁོ་འདི་རྩ་ཆེན་པོ་ཞེ་དྲག་རེད། འདི་འདྲ་ཡིན་ཙང་ང་ཚོའི་རླུང་འཕྲིན་གསན་མཁན་ཚོས་འདི་མཁྱེན་དགོས་རེད་བསམ་གྱི་འདུག། ད་ཕྲན་བུ་ཕྲན་བུ་མི་སོ་སོ་སོའི་ད་ལྟ་བ་ཟེར་ནས་མིན་ན་དགའ་མིན་དགའ་ཚོར་ཏོག་ཙམ་ཕྱོགས་ལྷུང་འགྲོ་སྲིད་ཀྱི་རེད་དེ། ང་ཚོ་ལས་བྱེད་ཚང་མས་ག་རེ་འབད་རྩོལ་བྱེད་དགོས་རེད་ཟེར་ན། དངོས་ཡོད་གནས་ཚུལ། དྲང་བདེན་གྱི་གནས་ཚུལ། ཕྱོགས་ལྷུང་མེད་པའི་གནས་ཚུལ་འདི་བཤད་ཡ་འདི། གཅིག་ནས་ལས་འགན་ཆ་ནས་རེད། གཉིས་ནས་འདི་ཕུགས་རྒྱང་རིང་པོའི་ཐོག་ལ་བོད་མི་མང་ལ་ཕན་ཐོགས་ཆེ་ཤོས་ཐུགས་ཕན་གསོས་ཤོས་རེད། འདི་རེད་ང་ཚོས་ཞུ་ཡ་དེ། ལགས་སོ། ཐུགས་རྗེ་གནང་སྐུ་ངོ། ད་དེ་རིང་ལོ་གསར་ཡིན་ཙང་ཡང་བཅར་འདྲི་རིང་པོ་ཞེ་དྲག་ཞུས་མེད། ཨ་ནི་ང་ཚོ་ལས་བྱེད་ཚང་མའི་ངོས་ནས་ཡང་སྐུ་ངོ་ང་ཚོའི་དབུ་ཁྲིད་གསར་པ་ལ་ཡང་ཕེབས་པ་དེ་རིང་དུས་སྐབས་གོ་སྐབས་འདི་བརྒྱུད་འཚམས་འདྲི་ཞུ་གི་ཡིན། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། གོང་དུ་ང་ཚོ་བཅར་འདྲི་ཞུ་ས་ནི་ང་ཚོའི་འགན་འཛིན་གསར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ཐུགས་རྗེ་གནང་། དེའི་རྗེས་ལ་ཡང་ད་བཞུགས་སྒར་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཤིག་ཡིན་པས། བོད་ཀྱི་ལོ་གསར་དེ་ནི་གཞུང་འབྲེལ་གྱི་དུས་ཆེན་ཆེ་ཤོས་ཤིག་གི་ངོས་ནས་སྲུང་བརྩི་ཞུ་གི་ཡོད་པ་དང་། བོད་ལུགས་ལྟར་29འི་ཉིན་དགུ་གཏོར་ནས་རྡ་རམ་ས་ལ་ཡོངས་རྫོགས་ལོ་གསར་གྱི་རྣམ་པས་ཁེངས་པ་དང་། ལོ་གསར་ཚེས་1གི་ཉིན་གྱི་གཞུང་འབྲེལ་ལས་ཁུངས་ཚང་མ་སྒོ་བརྒྱབ་སྟེ་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་གནང་གི་ཡོད་པ་རེད། གཤམ་ལ་དེ་རིང་གི་མཛད་སྒོ་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། བདེན་པ་བཞི་པོ་དེ་ཙམ་དུ་ལ་སེམས་ཅན་དེ་བཞིན་རིག་པའི་དབང་དུ་བྱས་ནས་བསྟན་པ་དང་། ཡིད་ཀྱི་གནས་པ་དང་རིག་པའི་དབང་དུ་བྱས་ནས་བསྟན་པ་ནི་དཔེ་ས་གཉིས་སུ་གནས་པའང་ཡིན་ཏེ། ད་གཉིས་པ་དག་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པའི་རིམ་པ་ལ་འཇུག་པ་ཡིན་པའི་ཕྱིར། དེ་དེ་དག་གི་ཕྱིར་ན། རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་དག་ལས། ཡང་བདེན་བཞི་བསྟན་པའི་དམ་པའི་ཆོས་ཀྱི་བདུད་རྩི་རྒྱུན་མི་ཆད་པར་མཛད་པ། མ་ཡིན་པར་ཐལ། དེས་ན་དེ་ཉིད་ཀྱི་རྟགས་ཀྱིས་ཤེས་རྟགས་ཡོད་དང་མ་ཡིན་པར་ཐལ། མ་ཡིན་ན་དེ་ཉིད་ཀྱི་རྟགས་ཀྱིས་ཤེས། ཡང་ཚུལ་གསུམ་ལ་སྦྱོར་བར་ཐལ། སྔོན་མ་བོད་ལ་གཞུང་ས་དགའ་ལྡན་ཕོ་བྲང་གི་ལོ་གསར་ཚེས་1་ཉིན་གྱི་གཞུང་འབྲེལ་གྱི་མཛད་སྒོ་དེ་ཐོ་རེངས་ཆུ་ཚོད་2་པ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་གཞུང་འབྲེལ་གྱི་བཀའ་བློན་དང་སྲིད་བློན་རྣམ་པ་མཚོན་ཡོངས་འཛིན་རྣམ་གཉིས་ཀྱིས་དབུས་པའི་རྩེ་ཤོད་ལས་ཚན་ཡན་མཉམ་ཞུགས་ཀྱིས་ཚེས་གཏོར་གྱི་མཛད་དཀའ་གནང་སྲོལ་ཡོད་པ་དང་། བཙན་བྱོལ་དུ་ཡང་སྔར་སྲོལ་རྒྱུན་མཐུད་ཀྱི་གཞུང་འབྲེལ་གྱི་ཚེས་གཏོར་གྱི་མཛད་སྒོ་གནང་ཡོད། ཡང་2011་གི་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་གཏོར་གྱི་མཛད་སྒོ་དབུ་བཞུགས་བཀའ་དྲིན་བསྐྱང་གི་ཡོད་པས། གཤམ་ལ་2010་ལོའི་༸གོང་ས་མཆོག་དབུ་བཞུགས་ཡོད་པའི་ཚེས་གཏོར་གྱི་བརྙན་པར་ཐུང་ཐུང་ཞིག་གཟིགས་རོགས་གནང་། ཡང་ད་ལོའི་ལོ་གསར་ཆེད་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྔོན་བརྡ་ཞུས་པ་བཞིན་ལོ་གསར་ལ་འཚམས་འདྲིའི་བརྙན་པར་བསྐུར་རོགས་གནང་ཞུས་པ་རྣམས་གཤམ་ལ་གཟིགས་འབུལ་ཅིག་ཞུ་ཡིན། འོ་ལགས་སོ། གུས་པ་མིང་ལ་སྐལ་བཟང་རྒྱལ་རྗེས་དྲན་ཡིན། ད་ལྟ་ང་ཨ་མི་རི་ཀ་ཤར་ཕྱོགས་ཝར་མོན་ལ་བསྡད་ཡོད། ད་རིང་ང་ཚོ་ཨ་རི་རླུང་འཕྲིན་ཁང་གི་གོ་སྐབས་དེ་བརྒྱུད་ནས་བོད་རྒྱལ་ལོ་2145་གནམ་ལོ་གསར་ཚེས་ལ་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་113་བཞུགས་ཡ་ལ་བར་ཆད་མི་ཡོང་བ་དང་། བོད་གཞིས་བྱེས་གཉིས་མགྱོགས་པ་མཇལ་ཡག་གི་ཆེད་དུ་ང་ཚོས་གངས་ཅན་པ་ཡོངས་ནས་ལུས་ངག་ཡིད་གསུམ་གྱི་ལྷག་བསམ་རྣམ་དག་ཐོག་བོད་སྤྱི་པའི་གི་རྩ་དོན་ཐོག་ལས་དོན་མང་ཙམ་སྤེལ་ཐུབ་པ་ཡིན་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དང་བདེ་བ་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མི་ཚེ་ཟེར་གྱི་ཡོད། ང་སུད་སི་ཧྥི་བོད་དུ་ཡོད། བོད་མི་སྤུན་ཟླ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། བོད་རབ་གནས་ས་ཁྱི་གནམ་ལོ་གསར་ཚེས་ལ་ཡ། ཨ་ནི་ང་རང་ཚོ་བོད་འབངས་ཡོངས་ཀྱི་ཨ་ནི་དབུ་ཁྲིད་བླ་ན་མ་མཆིས་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷག་ཕྱག་གྲངས་མེད་ཕུལ་བའི་ཐོག་ནས། ཨ་ནི་མགོན་པོ་མཆོག་གིས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་རང་གཞིས་བྱེས་གཉིས་ལ་ཡོད་པའི་ཨ་ནི་བོད་འབངས་ཡོངས་ལ་ཡང་ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས་ཧོན་སུར་རྫོང་ཁ་ཆོས་སྡེ་གྲྭ་ཚང་གི་མཁན་བླ་ཡོངས་ནས་ཨ་ནི་འཚམས་འདྲི་ལོ་གསར་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ལོ་འདིའི་ནང་ལ་ཡང་ཨ་ནི་ཚང་མ་ལོ་ཆོས་དོན་གྱི་ཨ་ནི་བྱ་བ་ག་འདྲ་བྱེད་པ་ནི་འདི་གས་ཨ་ནི་གེགས་མེད་ལམ་ལྷོང་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ། བོད་ཕྱི་ནང་གཉིས་ལ་གནས་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པར་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཁྱེད་རྣམས་ཀྱིས་ལོ་གསར་བཟང་། གོང་དུ་བརྙན་པར་དེ་ཚོ་ནི་ང་ཚོ་རླུང་འཕྲིན་ཁང་ནས་རེ་སྐུལ་ཞུས་པ་ལྟར་བརྙན་པར་བསྐུར་མཁན་བྱུང་བ་རྣམས་མར་རྒྱང་སྲིང་ཞུས་པ་ཅིག་ཡིན། བསྐུར་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ལས་རིམ་འདི་མཇུག་སྒྲིལ་བར་དུས་ཚོད་མང་པོ་ཞེ་དྲག་མི་འདུག་བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་ལས་རིམ་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་ནང་བོད་པ་གཞས་པ་ཞིག་གིས་ཆ་ཤས་ལེན་པ་སོགས་ཀྱི་སྐོར་དང་། ཡང་བོད་ཀྱི་གཏམ་བརྗོད་ཚན་པའི་བྱུང་རིམ་དང་དམིགས་ཡུལ་དང་དེ་བཞིན་གྱི་གྲུབ་འབྲས་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། གཤམ་ལ་ད་ང་ཚོའི་ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་བོད་ནས་ལོ་ཆུང་བྱིས་པ་ཚོས་སྙན་འཇེབས་དང་ལྡན་པའི་རྒྱུན་སྲོལ་གྱི་དགའ་གླུ་བཏང་པ་ཞིག་སྙན་འབུལ་ཞུ་རྒྱུ་དང་ཆབས་ཅིག་ང་ཚོའི་ལོ་གསར་ཚེས་1་གི་དམིགས་བསལ་གྱི་ལས་རིམ་དེ་ལོ་གསར་དང་ཆབས་སྨོན་འདུན་དང་བཅས་ཏེ་མཚམས་ད་ག་བཞག་གི་ཡིན།